བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་དཔེ་ཀློག་ལེ་ཚན་དེ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་དཔེ་དེབ་ནི་མའི་ཁལ་བྷར་ཀི་ལི་ཡིས་བརྩམས་པའི་བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་པའི་སྐོར་གྱི་དཔེ་དེབ་དེ་ཡིན་པ་དང་། དེ་ལ་དབྱེ་ཞིབ་གནང་མཁན་ང་ཚོའི་རླུང་འཕྲིན་ཁང་གི་ལས་བྱེད་ཚེ་བརྟན་ཆོས་སྒྲོན་ལགས་མཉམ་ཞུགས་གནང་གི་ཡོད། ཚེ་བརྟན་ཆོས་སྒྲོན་ལགས། ཐོག་མ་དེ་ང་ཚོའི་དཔེ་ཀློག་ལེ་ཚན་ལ་བསྐྱར་དུ་འཛུལ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སེ། བཀའ་དྲིན་ཆེ། ཚེ་བརྟན་ཆོས་སྒྲོན་ལགས། ང་ཚོ་ཡིན་ན་ད་ལྟ་ནད་ཡམས་འདི་བྱུང་པ་ནས་བཟུང་སོ་སོ་སོའི་ནང་ལ་བསྡད་བྱས་ལས་ཀ་བྱས་ནས་བསྡད་པ་རེད། སྐབས་དེ་དུས་ཁྱེད་རང་གིས་The Meltdown in Tibet མའི་ཁལ་བྷར་ཀི་ལི་གིས་བརྩམས་པའི་དཔེ་དེབ་འདི་ཀློག་གནང་འདུག་འདི་ག་རེ་བྱས་ནས་བདམས་པ་ཡིན། ལགས་རེད། བསོད་ནམས་ལགས། ད་ལྟ་ང་རང་ཚོས་གསུངས་པ་ནང་བཞིན་རེད། ད་དེ་ཤག་ཡིན་ན་ཅིག་ད་ད་ལོའི་ལོ་འདི་ལ་ཡ་ལོ་འགོ་ནས་ཕྱིན་ནས་ཏོག་དབྱིབས་ནད་དུག་རྐྱེན་པས་མི་ཚང་མ་ད་ཅིག་ནང་ལ་འཛུལ་ནས་བསྡད་དགོས་ཡ། འཛམ་བུ་གླིང་ཁོ་རང་ད་བཙོན་ར་ལྟ་བུ་ཅིག་ལ་ཆགས་བྱས་ནས་ཅིག་ནམ་རྒྱུན་གྱི་བྱ་གཞག་འདི་གས་ལ་འགྱུར་བ་ཆེན་པོ་ཅིག་བྱུང་པའི་སྐབས་དེ་ལ་ཡ་ད་ནང་ལ་བསྡད་དུས་ག་རེ་ཞུ་དགོས་རེད། ད་ད་ལྟའི་དེབ་འདི་བདམས་དགོས་ཡ་འདྲ་བོ་ཆ་བཞག་པ་ཡིན་ན་སོ་སོའི་ད་ལུང་པ་ཕ་ཡུལ་བོད་ནང་ལ་ག་རེ་བྱུང་ཡོད་མེད་ད་ཅིག་གི་ཐོག་ལ་ཡ་བསམ་བློ་བཏང་ཡ་ལས་གོ་སྐབས་མང་རེ་ཅིག་ཡོང་གི་འདུག་བ་ལ། ཨ་ནི་ག་རེ་ཞུ་དགོས་རེད། འདིའི་ནང་ནས་བོད་ལྟ་བུ་ཆ་བཞག་པ་ཡིན་ན་ད་ཅིག་ཁོ་རང་གི་མའི་ཁལ་བྷར་ཀི་ལི་ཁོ་རང་གི་ད་ཅིག་དེབ་འདིའི་ནང་ལ་Meltdown in Tibet འདི་ནང་ལ་བསམ་བློ་བཏང་བྱས་ནས་མར་ཀློག་དུས་ཡག་པོ་བྱས་ནས་ཉམས་ཞིབ་བྱེད་དུས་ཙ་ནས་བོད་ནང་ལ་ད་ཅིག་གི་མི་རིགས་གཙང་སེལ་དང་ད་ག་རེའི་ཐོག་ལ་ཡིན་ནའི་དཀའ་ངལ་ཞེ་པོ་འཕྲད་རྒྱུ་འདི་བསམ་བློ་བཏང་དུས་དངོས་གནས་ད་ག་རེ་ཞུ་དགོས་རེད། རྒྱ་ནག་གཞུང་གི་བྱ་སྤྱོད་དེ་གསལ་པོ་ཅིག་གོ་རྟོགས་ཡོང་གི་འདུག་ཨ་ལ། དེ་འདི་འདྲའི་ཐོག་ནས་ཡང་བསྐྱར་སོ་སོའི་ལུང་པའི་གནས་སྟངས་དང་འདི་གས་ཤེས་རྟོགས་ཡོང་ཡ་དང་གོ་རྟོགས་ཡོང་ཡ་ལ་ཅིག་གི་ག་རེ་ཞུ་དགོས་རེད། ཡག་པོ་ཅིག་མཐོང་བྱས་ནས་ང་དེབ་འདི་དཔེ་ཡག་པོ་བྱས་ནས་དེ་རིང་སྔོན་མ་གཅིག་ཀློག་ཡིན་ད་ཡང་དེ་རིང་ཀློག་དུས་ག་རེ་ཞུ་དགོས་རེད། ང་རང་སོ་སོ་ན་གྲོགས་འདྲ་བོ་དེ་མང་ང་ཞིག་འདུག་མིས་དོ་སྣང་ག་ཚོད་བྱས་ཡོད་མེད་དེ་གས་ཤེས་ཀྱི་འདུག་ཨ་ལ། ང་རང་ཚོའི་བོད་མི་ཚང་མས་གཟབ་ནན་བྱེད་དགོས་ཡ་དེ་གསལ་པོ་ཞིག་འདུག་ལགས་འོང་། ཚེ་བརྟན་ཆོས་སྒྲོན་ལགས། དཔེ་དེབ་རྩོམ་མཁན་མའི་ཁལ་བྷར་ཀི་ལི་ཁོ་རང་སུ་ཡིན་མེད་དང་དེ་སྔོན་དེབ་གཞན་ག་རེ་ག་རེ་བྲིས་འདུག་ཁོ་རང་འདི་རེད་ཤག་རྩ་བའི་ཁེ་ན་ཌ་ནས་རེད་ཤག་མི་རིགས་འདི། ཨ་ནི་ཡང་མའི་ཁལ་བྷར་ཀི་ལི་ཁོ་རང་ནམ་རྒྱུན་དུ་ནས་རང་ག་རེ་ཞུ་དགོས་རེད། ས་ཆ་གསར་པ་འདྲ་མ་འདྲ་ལ་འགྲོ་ཡ་དགའ་པོ། ད་ག་ནང་བཞིན་ཨ་ནི་ཅིག་ནམ་རྒྱུན་ད་ཨ་མི་རི་ཀ་འདུག་བ་དང་དེ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཅིག་ཕྱི་རྒྱལ་དེ་ཚོ་ས་ཆ་འདྲ་མ་འདྲ་ལ་ཅིག་གོམ་པ་བརྒྱབ་ནས་འགྲོ་དགོས་འདུག་པས། ཡང་ན་ཅིག་རྐང་འཁོར་བཏང་ནས་འགྲོ་དགོས་འདུག་པས། དེ་འདྲས་ཅིག་ནམ་རྒྱུན་དང་མ་འདྲ་བྱས་བྱས་འགྲོ་ཡ་དེ་འདྲས་དགའ་པོ་འདུག་ཨ། ཡ་ཡུལ་གྱི་དེ་འདྲས་ཨོ་དེ་འདྲའི་ཐོག་ལ་འགྲོ་ཡ་དགའ་པོ། ད་ག་ནང་བཞིན་ཁོ་རང་ལམ་ཡིག་དེ་འདྲས་བྲིས་ཡ་ལ་མཁས་པོ་འདུག་བྱས་ཙང་ས་ཆ་གསར་པ་ལ་འགྲོ་དུས་ལམ་ཡིག་དེ་འདྲས་ད་ཅིག་དགོས་ཀྱི་རེད། མི་དེའི་རྗེས་ལ་འགྲོ་མཁན་དེ་གས་ལ་ག་འདྲས་འགྲོ་དགོས་ཡོད་མེད། ས་ཆ་ག་རེ་ལ་ག་བ་ལ་ག་རེ་འདུག་དེ་འདྲས་ལྟ་ཡ་དོན་དག་ལ་འགྲོ་མཁན་གཅིག་དང་། ད་ག་ནང་བཞིན་ཁོ་རང་བོད་ཐོག་ལ་ཡ་ལམ་ཡིག་བྲིས་མཁན། ལམ་ཡིག་དང་པོ་དེ་ཁོ་རང་གིས་བྲིས་འདུག་ཨ། གཅིག་བོད་ཟེར་མཁན་དེ་ད་ག་བ་འདུག་དེ་ནང་ལ་ལྟ་ཡ་ག་རེ་ག་རེ་འདུག་ཨ་ནི་ཁོར་ཡུག་ག་འདྲས་འདུག་ཅིག་རྩི་ཤིང་འདི་ཚོ་ག་འདྲས་འདུག་རི་དྭགས་སེམས་ཅན་ག་འདྲས་འདུག་དཔེ་དེ་གསལ་པོ་བྱས་ནས་བཀོད་བྱས་ནས་ས་ཆ་དེ་ལ་ཕྱིན་ན་འདི་ལྟ་ཡ་འདུག་ཕ་གིར་ཕྱིན་ན་འདི་འདྲས་འདུག་ལམ་ཡིག་དང་པོ་བྲིས་མཁན་ཁོ་རང་དེ་རེད་ཤག་ད་ག་ནང་བཞིན་ཁོ་རང་གིས་དེའི་རྗེས་ལ་ཡང་བསྐྱར་ཡང་བསྐྱར་ཕེབས་བྱས་ནས་བོད་ཀྱི་ཅིག་ག་རེ་ཞུ་ཁོར་ཡུག་རེད། ཆོས་དང་རིག་གཞུང་མི་དེ་གས་ཀྱི་འགྲོ་སྟངས་སྤྱོད་གསུམ་ཐོག་ལ་ཁོ་རང་གིས་དེབ་ལྔ་དྲུག་ཅིག་བྲིས་ཤག་ལ། སྤྱིར་བཏང་ནས་ཁོ་རང་ཡང་ཁོར་ཡུག་སྲུང་སྐྱོབ་པ་ཅིག་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཅིག་དོ་སྣང་ཆེན་པོ་ཅིག་རེད་ཤག་ཁོར་ཡུག་ཐོག་ལ། འོ་དེ་འདྲ་ཅིག་རེད་ཤག་ཁྱེད་རང་གིས་དཔེ་དེབ་འདི་ད་ཐེངས་མ་གཉིས་ཀློག་ཡིན་གསུངས་སོང་། དཔེ་དེབ་འདི་ནང་ཁྱེད་རང་ཀློག་པ་པོ་ཅིག་ཡིན་པའི་ཆ་ནས་དོན་དག་གལ་ཆེ་ཤོས་ཀྱི་བརྗོད་བྱ་རེད། དེ་ཚོ་ག་རེ་ག་རེ་གཟིགས་སོང་། དཔེར་ན་ད་འདི་ང་གཉིས་སྐར་མ་ཁ་ཤས་ཅིག་ནང་ལ་ཚང་མ་ད་ཞུ་ཐུབ་ཡས་ཡོད་མ་རེད། ཡིན་ནའི་ངས་མ་དུམ་བུ་གསུམ་འདྲ་བོ་ཅིག་ལ་ད་ཁོ་རང་གསུངས་པ་འདི་ཞུས་པ་ཡིན་ན། ཁོ་རང་གིས་འདི་བྲིས་ཤག་ད་དང་པོ་འདི་བོད་པའི་མི་འདི་གས་ལ་སྤྱི་ལོ་1950་གྲངས་དམིགས་བསལ་གྱི་59་དེ་བ་ལ་ད་ང་རང་ཚོ་རང་བཙན་ཤོར་བ་རེད། བྱས་ཙང་འདི་ནས་བྱས་ནས་60ནང་དང་70ནང་དེ་བ་ལ་ད་བོད་ཀྱི་མི་རིགས་ཆོས་དང་རིག་གཞུང་ཚང་མ་རྩ་མེད་བཟོས་བྱས་ནས་བོད་མི་ཚོ་ལ་སྡུག་པོ་བསམ་ཡུལ་ལས་འདས་པ་མྱངས་ཤག་དེའི་རྗེས་ལ་སྤྱི་ལོ་1970་80ནང་ལ་ད་ཁོར་ཡུག་ལ་ཉམས་ཆག་གཏོར་བཤིག་ད་གཙང་ཆུ་ཁ་བསྒྱུར་ཡ། གཙང་ཆུའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ཆུ་མཛོད་བརྒྱབ་ཡ་དང་ད་འདི་གས་མར་རིམ་པ་བསྒྲིགས་བྱས་ནས་མར་གསུངས་ཤག་དེའི་རྗེས་ལ་སྤྱི་ལོ་1990་ད་2000་དུ་བ་སླེབས་དུས་ཆུ་མཛོད་བརྒྱབ་ཡ། ད་ནང་བཞིན་གཏེར་ཁ་སྔོག་འདོན་བྱེད་ཡ། འདི་གས་ཚང་མ་ལོ་མར་བང་བསྒྲིགས་ནས་བྲིས་གནང་དུས་ཙ་ནས་དངོས་གནས་བོད་ནང་གི་མི་གཅིག་པོ་མ་ཡིན་པ། རི་དྭགས་སེམས་ཅན་རེད། ད་ག་ནང་བཞིན་སྤྱི་བཏང་ཁོར་ཡུག་རེད། འདི་གས་ཚང་མ་ལོ་ལ་རྦད་དེ་ས་ཆའི་གི་བཅུད་ཁོ་རང་མེད་པ་བཟོས་ནས་ཐོན་ཁུངས་ཚང་མ་བཏོན་བྱས་ནས་ཅ་ལག་འདྲ་བོ་ད་ང་རང་ཚོ་མ་སོང་ན་ཤོག་སྒམ་གཅིག་ནང་ལ་ཅ་ལག་གང་ཚ་དེ་ནང་ལ་ཅ་ལག་ཡག་པོ་དེ་འདྲ་མང་པོ་བཅུག་བཞག་པ་ཡིན་ན་དེ་མར་མི་གཅིག་ཡོང་བྱས་ནས་ཚང་མ་བཏོན་བྱས་ནས་ཤོག་སྒམ་སྟོང་པ་གཅིག་སྤྲད་ཡས་ཀྱི་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་སླེབས་ཤག་བོད་ཀྱི་རི་ཡིན་བྱས་ནས་རྦད་དེ་པགས་པ་བཤུས་པའི་བཟོ་འདྲ་བྱས་བྱས་གང་ལྟར་ལྟ་སོ་བདེ་སོ་མེད་པ་སྐམ་པོ་འདྲ་བོ་ཅིག་དང་པོ་ཁོ་རང་ཡོང་དུས་ཀྱི་ཚོར་བ་ཅིག་བྱུང་ཡོད་རེད་བ། ཁོ་རང་ལམ་རྒྱུས་བྲིས་མཁན་ཅིག་ཆགས་ནས་རྗེས་ལ་ལོ་ད་གཉིས་གཉིས་མཚམས་ལ་ཡང་བསྐྱར་ཡང་བསྐྱར་ཡོང་དུས་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་དེ་འདྲ་བྲིས་དུས་བོད་ནང་གི་ད་ཅིག་གི་མི་རིགས་གཙང་སེལ་ཟེར་ཡས་འདྲ་བོ། ད་ཁོར་ཡུག་གི་གཙང་སེལ་འདྲ་བོ་ཞིག་བཏང་བྱས་ནས་ཉམས་ཆག་ཞེ་པོ་ཅིག་ཕྱིན་ཤག་ད་རྗེས་རྗེས་ལ་ཨ་ནི་ཁོ་རང་འགྲོ་དུས་ཙ་ནས་ད་ཨ་ནི་བོད་ཀྱི་མི་དེ་གས་ཀྱི་སྐུ་ལུས་ད་རྒྱ་ནག་གཞུང་ལ་ཅིག་ངོ་རྒོལ་གྱི་ཐོག་ནས་སྐུ་ལུས་མེ་མཆོད་ཕུལ་བ་དེ་འདྲས་ཀྱི་གྲངས་ཀ་དེ་གས་ཚང་མ་བྲིས་ཕྱིན་ཁོ་རང་ཞེ་པོ་ཅིག་བློ་ཕམ་ཐོག་ནས་བྲིས་པའི་གི་དེ་འདྲས་དེབ་ཅིག་རེད་ཤག་རྩ་བའི་ང་ཚོ་མི་རིགས་གཙང་སེལ་བྱས་དང་འདི་ཚོ་ཡིན་ན། རྒྱལ་སྤྱིའི་ཁྲིམས་ཐོག་ནས་ཁུངས་སྐྱེལ་བྱས་པའི་དབྱིན་ཇི་ནང་དེབ་མང་པོ་ཞིག་ཐོན་བསྡད་ཡོད་རེད། ད་ལྟ་ཁོ་རང་གིས་བཤད་དེ་ཁོར་ཡུག་ཡིན་ནའི་ད་རྩ་མེད་བཟོ་ཡ་ཨི་ཀོ་སའིཌ་ཟེར་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་རེད། དེ་ཚོ་ཡིན་ན་ཅིག་ཁྱབ་ཆེན་པོ་དང་གོ་བ་གཏིང་ཟབ་པོ་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་མི་མང་པོས་མིག་མཐོང་ལག་ཟིན་སྒོ་ནས་ཁོར་ཡུག་ཉམས་ཆག་ཕྱིན་པ་དེ་འདྲ་ཡང་བཤད་མྱོང་ཡོད་རེད། ཁོ་རང་གིས་ཁོར་ཡུག་ཉམས་ཆག་འགྲོ་ཡ་ད་ལྟ་ད་གཏེར་ཁ་སྔོག་འདོན་བྱེད་ཡ་དང་རྩི་ཤིང་དང་རི་དྭགས་སེམས་ཅན་མེད་པ་བཟོ་ཡ་དེ་རྒྱུ་རྐྱེན་ག་བ་ལ་ཐུག་ཡོད་མེད་དང་རྒྱ་ནག་གཞུང་དང་འབྲེལ་བ་ག་འདྲས་ཅིག་ཆགས་ཡོད་མེད་སྐོར་ལ་ག་རེ་བྲིས་འདུག་ད་ད་ལྟ་མའི་ཀལ་བྷག་ལེ་ཁོ་རང་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གི་ཡུལ་དེ་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་ལ་འགྱུར་ཡས་ཀྱི་དོན་དག་ལ་ད་དཔལ་འབྱོར་ཡར་རྒྱས་འགྲོ་ཡས་དོན་དག་ལ་རྒྱལ་ཁབ་གཞན་པ་ད་བོད་ཀྱི་གཙོ་བྱས་པའི་ད་རྒྱལ་ཁབ་གཞན་པ་སུ་གཅིག་ལས་བསམ་བློ་མ་བཏང་བ་བྱས་ནས་ད་རང་གི་ཁེ་ཕན་གཅིག་པོ་ལ་བསམ་བློ་བཏང་བྱས་ནས་གཏོར་བཤིག་ད་བྱས་བྱས་ནས་ཡར་རྒྱས་བཏང་ཡ། དཔེར་ན་བོད་ལ་ཆ་བཞག་ན་བོད་ཀྱི་རི་དྭགས་སེམས་ཅན་དང་ད་མི་ད་སྔས་ནས་ཞུས་ཚར་ང་རང་ཚོ་ཤེས་བཞིན་པ་རེད། རི་དྭགས་སེམས་ཅན་ཡིན་བྱས་ནས་བསད་ས་ལ་བསད་གཏུབ་ས་ལ་གཏུབ་བྱས་ནས་གང་ལྟར་པགས་པ་ཡིན་བྱས་ནས་རྒྱ་ནག་ལ་དབོར་བྱས་ནས་འདི་གས་དེ་མར་འཁྱེར་འགྲོ་གི་ཡོད་རེད། ད་ག་ནང་བཞིན་ཤིང་སྡོང་དང་འདི་གས་བཅད་བྱས་ནས་དཔེར་ན་ཆ་བཞག་ན་ཁོ་རང་ཡིན་ན་ཕྱི་ལོ་1980འི་ནང་དུ་བ་ལ་ཡ་ཅིག་གི་ལྷ་ས་ཕྱོགས་ལ་ཡ་ཡོང་གི་ཡོད། མར་ཁམས་དེའི་ཕྱོགས་ལ་ག་རེ་ཟ་རྒྱ་ནག་ཕྱོགས་ལ་ཁམས་ནས་རྦད་དེ་དོས་སྐྱེལ་རླངས་འཁོར་བརྒྱ་ཕྲག་མང་པོའི་ནང་ལ་ཤིང་སྡོང་གདུང་མ་བཟོས་བྱས་ནས་དབོར་གྱི་འདུག་དེ་འདྲ་ཡིན་བྱས་ནས་ཁོ་རང་མཐོང་དུས་བློ་ཕམ་ཞེ་པོ་བྱུང་འདུག་བ་ལ། བྱས་ཙང་ད་དེ་ཁོ་རང་རོགས་པ་ཨ་ནི་བོད་པ་ཁ་ལོ་བ་དེ་ལ་སྐད་ཆ་དྲིས་དུས་དེ་གས་རྒྱ་ནག་ལ་དབོར་གྱི་ཡོད་རེད། དེ་ཉི་མ་རྟག་པར་དེ་འདྲ་བྱེད་ཀྱི་ཡོད་རེད། དེ་རྒྱུན་ལྡན་གྱི་བྱ་སྤྱོད་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཟེར་དུས་ཨ་ནི་ཁྱེད་རང་ཚོས་ཀྱི་དེ་ཚོའི་ཐོག་ལ་གང་ཡང་ཤེས་ཀྱི་ཡོད་མ་རེད་ཟེར་དུས་ཁོ་རང་གིས་ད་ང་ཚོ་ག་རེ་བཤད་དགོས་རེད། ད་ཁོ་རང་ནམ་རྒྱུན་ནས་རྦད་དེ་ག་རེ་ཞུ་དགོས་རེད། སྦྱིན་བདག་ད་བོད་ཀྱི་བདག་པོ་བོད་མི་དེ་གས་ལ་དབང་ཆ་ཁྱོན་ནས་མེད་པ་ཅིག་གསལ་པོ་ད་གསལ་རྐྱང་ཚོར་བ་བྱུང་སོང་། དེ་འདྲའི་འདྲ་བོ་ཅིག་ཁོ་རང་བཤད་བྱས་ནས་གང་ལྟར་རྒྱ་ནག་འདི་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཅིག་ལ་འགྱུར་ཡའི་དོན་དག་ལ་བོད་ནས་འགོ་བཙུགས་བྱས་ནས་ད་བོད་ཆུ་འགོ་བོད་རེད། ད་ག་ནང་བཞིན་བོད་ནས་རྒྱུག་པའི་ཆུ་ཨེ་ཤི་ཡ་གི་ད་ལྷོ་ཤར་ཨེ་ཤི་ཡ་ནང་ལ་ལུང་པ་མང་པོ་ཡོད་རེད། བྱས་ཙང་འདི་གས་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་དེ། འདི་གས་ལ་བསམ་བློ་མ་བཏང་བྱས་ཆུ་འདི་གས་བཀག་བྱས་ནས་གང་ལྟར་ཆུ་མཛོད་བརྒྱབ་བྱས་ནས་མི་གཞན་དག་གི་ཅིག་མི་ཚེ་རེད། འཚོ་བ་རེད། འདི་འདྲས་ལ་བསམ་བློ་ཁྱོན་ནས་བཏང་མི་འདུག་དཔེར་ན་ཆ་བཞག་ན་འཛམ་བུ་གླིང་གི་ད་ཆུ་ཆེ་ད་དཔེར་ན་ཆ་ཁོ་རང་གི་དཔེ་འདི་བཞག་བཞག་ཡུ་རོབ་ནང་གི་ཆུ་འདི་འདྲས་གཙང་ཆུ་20ཐམ་པ་བོད་ཀྱི་ཆུ་ཆེན་ཅིག་ཡར་ཀླུང་གཙང་པོ་འདྲ་བོ་ཅིག་ཁ་གཏད་ཆོག་གི་མ་རེད་གསུངས། འདི་འདྲས་འདྲ་བོ་ཅིག་ཆུ་ཤུགས་འདི་འདྲས་ཡོད་རེད། འདི་འདྲས་བྲིས་བཞག་བྱས་ཙང་འདི་འདྲས་ཡོད་རྒྱུ་ཆུ་ཅིག་མ་དཔེར་ན་ཨེ་ཤི་ཡའི་ལུང་པ་ད་རྒྱ་ནག་ཡིན་ད་ཡིན། ཨ་ནི་ཝེ་ཏི་ནམ། ཁེམ་བོ་ཌི་ཡ། ལ་ཨོས། ཐའི་ལེན་ཌ། བང་ལ་དེཤ། དེ་ནས་མར་རྒྱ་གར། བལ་ཡུལ། པ་ཀི་སི་ཐན་ཚང་མར་རྒྱུག་དུས་ཙ་ནས་འདི་གས་དེ་ལ་ཨ་ནི་བོད་ཀྱི་ཆུ་འདི་གས་ལ་བརྟེན་བྱས་ནས་ལྟོ་གོས་སྐྱེལ་མཁན་ཚང་མ་ལ་ད་བསམ་ཡུལ་ལས་འདས་པའི་དཀའ་ལས་འཕྲད་ཀྱི་འདུག་ཟེར། འདི་གས་ལ་རྒྱ་ནག་གཞུང་གིས་རྒྱུན་ནས་བསམ་བློ་མ་བཏང་བ་བྱས་ནས་དེ་རང་ཤེད་ཐོག་ནས་བྱ་སྤྱོད་སྤེལ་བ་འདི་འདྲ་སོང་ཙང་ཨ་ནི་ཁོར་ཡུག་ལ་ཉམས་ཆག་མིའི་གི་འཚོ་བའི་གནས་སྟངས་ལ་དཀའ་ངལ་འོ་ད་འདི་འདྲ་བཟོ་གི་འདུག་འདུག་སེ་ཁོ་རང་གི་ཚོར་སྣང་བྱུང་ཤག་ལགས། ཨ་ནི་དེ་ག་ནང་བཞིན་ཁོ་རང་ད་བོད་ཀྱི་ས་ཆ་ག་བ་ག་བ་ལ་ཕེབས་འདུག་ད་ས་ཆ་ འདྲ་བོ་ཆ་བཞག་ན་བོད་ཀྱི་ས་ཆ་ད་ང་རང་ཚོ་མ་སོང་ན་དབུས་གཙང་རེད། ད་དེ་གའི་ནང་ནས་ད་ང་རང་ཚོ་རྒྱལ་ས་ལྷ་ས་རེད། ཨ་ནི་ཁམས་ཕྱོགས་རེད། ཨ་མདོ་ཕྱོགས་རེད། ཚང་མ་ལ་སྐོར་ར་བརྒྱབ་ཤག་ཁོ་རང་རྒྱུན་དུ་ནས་དེ་འདྲའི་ད་ལམ་ཡིག་བྲིས་དགོས་ཡོད་ཙང་། ད་ལམ་ཡིག་དང་དེ་འདྲའི་གི་ཐོག་ནས་ས་ཆ་མང་པོ་ལ་སྐོར་ར་བརྒྱབ་ཤག་ཨ་ནི་དམིགས་བསལ་གྱི་ཁོ་རང་གི་དེ་ཚོ་མིང་སྙིང་རྗེ། བོད་པ་དེ་ཚོས་ཀྱི་དེ་བྲིས་ཤག་བོད་པ་དེ་ཚོས་ཀྱི་སྔོན་མ་ནས་རང་ཁོར་ཡུག་ལ་དཔེ་སྲུང་སྐྱོབ་དོན་དག་ལ་ཅིག་ཆུ་ལ་ཡིན་ནའི་མིང་རེ་ཅིག་བཏགས། རི་ལ་ཡིན་ནའི་མིང་རེ་ཅིག་བཏགས། ཅིག་ལྷ་མོའི་བླ་མཚོ་ཟེར་ཡ་དང་། ད་ག་ནང་བཞིན་གངས་རིན་པོ་ཆེ་དང་དེ་འདྲའི་མིང་དེ་ལ་ལྷ་བཞུགས་ཡོད་རེད་ད། དེ་ཅིག་ཡོད་རེད་ད། དེ་ལ་ལག་པ་འཆང་ཡ་ཡོད་མ་རེད། དེ་འདྲས་ཀྱི་ཅིག་གི་མིའི་གི་སེམས་པའི་ནང་ལ་དེ་འདྲས་བླུགས་བྱས་ནས་གང་ལྟར་ཁོར་ཡུག་ལ་གཏོར་བཤིག་དང་ཉམས་ཆག་མ་ཡོང་ཡ་དེ་སྔོན་མ་ནས་ར་ཁོ་ཚོས་སྲུང་སྐྱོབ་བྱེད་ཡས་ཀྱི་ཅིག་གི་ག་རེ་རེད་ད། བྱ་སྤྱོད་ལབ་རེད། དེ་སྙིང་རྗེ་བོ་ཅིག་སྤེལ་བཞག་གང་ལྟར་ཁོ་ཚོས་ཀྱི་རི་དྭགས་སེམས་ཅན་ཡིན་ནའི་མ་བསད་པ་བྱས་དེ་འདྲས་ཅིག་བྱེད་ཡས་ཀྱི་དེ་འདུག་བྱས་ཙང་ཁོ་རང་ས་ཆ་ག་ས་ག་ལ་འགྲོ་དུས་ཙ་ནས་ཉམས་མྱོང་བྱུང་བ་དང་། ད་ས་ཆ་དེ་ལ་ག་རེ་ཡོད་མེད་དེ་གའི་དམིགས་བསལ་གྱི་ད་ཁྱེད་རང་ཚོ་མཇུག་མ་བོད་དུ་ལ་ཕེབས་པ་དང་ཡང་དེ་འདྲ་བྱུང་ན་ཁོ་རང་ལམ་ཡིག་འདི་ཚོ་ནང་ལ་གསལ་ཞིང་གསལ་བ་བྲིས་ཤག་ད་ནང་བཞིན་བོད་ཀྱི་ས་ཆ་ད་ཁོ་རང་གི་ཕལ་ཆེར་ལ་ཕེབས་འདུག་ད་ལྷག་པར་ལྷ་ས་ནས་བྱས་ནས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་བར་དུ་འདུག་སེ་རྐང་འཁོར་བཏང་བྱས་འདི་འདྲའི་ཕེབས་ཤག་བྱས་ཙང་ཁོ་རང་ཡང་ཅིག་སོ་སོས་ཀྱི་རྒྱུས་མངའ་བྱེད་ཡ་དང་དངོས་སུ་ཕྱིན་བྱས་ནས་དོ་སྣང་བྱེད་ཡ་དང་འདི་འདྲས་ལ་ཡང་ག་རེ་ཞུ། ལམ་ཡིག་བྲིས་མཁན་ཅིག་ཡིན་པའི་ཆ་ནས། ཁོར་ཡུག་སྲུང་སྐྱོབ་ཀྱི་ལ་དོ་སྣང་ཡོད་པའི་ཆ་ནས། ཨ་ནི་ད་ག་ནང་བཞིན་ཡང་ཁོ་རང་འདི་འདྲའི་ཐོག་ལ་ག་རེ་ཞུ་དགོས་རེད། ང་ཚོའི་ཅིག་གསར་འགྱུར་འདི་ཚོ་བཀོད་ཐུབ་མཁན་འདི་འདྲ་ཅིག་ཡིན་ཙང་། མི་གཞན་ཅིག་ད་ག་འཆམ་འཆམ་ཕྱིན་པ་ནང་བཞིན་དོ་སྣང་མ་རེད། ཁོ་རང་འདི་དངོས་གནས་ཆུ་འདི་ཡིན་ནའི་ཆུ་མགོ་ག་པར་འདུག་འདི་ག་པར་ལ་འགྲོ་གི་འདུག་འདི་གིས་ག་རེ་ལ་ཕན་ཐོགས་འདུག་འདི་དཔེར་ན་ཅིག་བང་ལ་དེ་ཤི་ཟེར་ཡ་འདྲ་བོ་དང་། ད་མ་ནི་མ་ལའོ་སི་དང་ཐའི་ལེན། ཀེམ་བོ་ཌི་ཡ་འདྲ་བོ་སླེབས་དུས་བོད་ཀྱི་ཆུ་འདི་གས་ཀྱིས་འཁྱེར་ཡོང་པའི་གི་ད་ཨིན་ཇི་སྐད་ལ་ཞུས་ན་སིལ་ཟེར་གྱི་ར། ང་ཚོས་འདམ་རྫས་ཟེར་གྱི་རེད། ད་འདི་དེ་ཚོའི་ནང་ལོགས་ལ་འདམ་རྫས་དེ་ཚོའི་ནང་ལ་ཅིག་གི་ང་རང་ཚོ་ནམ་རྒྱུན་ཡིན་ན་ཞིང་ཁ་ལ་ལུད་དང་དེ་འདྲ་མང་པོ་བླུག་དགོས་ཀྱི་ཡོད་རེད་བ། ད་འདི་འདྲའི་དམིགས་བསལ་བླུག་མ་དགོས་པའི་ཐོག་ནས་ཡིན་ནའི་མ་ལུད་འདི་རང་བཞིན་གྱི་ལུད་འདི་མང་པོ་ཡོང་དུས་ཙ་ནས་མ་ནི་མ་ཅིག་དམིགས་བསལ་འབྲས་ཤིང་དང་འདི་འདྲ་ལ་དཔེ་ཕན་ཐོགས་ཆེན་པོ། འདི་ག་ཚང་མ་ལ་རྒྱ་ནག་གཞུང་གི་ཕྱོགས་ནས་བསམ་བློ་ཁྱོན་ནས་མ་བཏང་པའི་ཆ་ནས་དེ་ཤག་ཡིན་ན་ཅིག་འཛམ་བུ་གླིང་ད་ས་ཆ་འདི་ཚོའི་གྲས་མཚོ་དང་མཐའ་ཡི་རྒྱ་མཚོ་ཆེན་པོ་དང་བོད་ཀྱི་ཆུ་མགོ་འདི་ཚོའི་ནས་ཆུ་ཡོང་པ་འདི་གས་ཐུག་སའི་གི་མཚམས་འདི་ཚོ་ལ་ང་ཚོས་མཚོ་ཁ་རྒྱས་ཤག་ཟེར་གྱི་དང་། དངོས་གནས་བྱས་ན་སྔོན་མ་མཚོ་ཁ་རྒྱས་ཀྱི་ཡོད་མ་རེད། འདི་གས་ཞིང་ས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོས་ཌེལ་ཊ་ཟེར་གྱི་ར། ཌེལ་ཊ་ཆགས་ཀྱི་ཡོད་རེད། འདི་གས་ཞིང་ས་འདི་གས་ཚང་མ་གཏོར་བྱས་ནས་ད་དེང་སང་མེད་པ་ཆགས་ནས་ཡིན་ནའི་མ་ཆུ་ཡོང་ཡ་མེད་པ་ཆགས་དུས། འདི་གི་འདམ་ལུད་དེ་མེད་པ་ཆགས་བྱས་ནས་ཨ་ནི་མཚོ་དེ་ཡར་མཐོ་རུ་ཕྱིན། ཨ་ནི་ཞིང་ས་དེ་ཉུང་རུ་ཕྱིན། དེ་འདྲའི་གི་དཀའ་ངལ་འཕྲད་བྱས་ནས་མི་མང་སྟོང་ཕྲག་མང་པོའི་གི་ཅིག་འཚོ་བའི་གནས་སྟངས་སོ་སོའི་ཞིང་ས་མེད་པ་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡང་བྲིས་ཤག་བྱས་ཙང་ཁོ་རང་ས་ཆ་བོད་ཙམ་མ་རེད། ད་ཨེ་ཤི་ཡ་རེད། དེ་བ་ལ་ས་ཆ་མང་པོ་ལ་བསྐོར་ཤག་ཚེ་རིང་ཆོས་ལགས། མཐའ་མ་དེ་ལ་དེབ་འདི་ནང་ལ་བརྡ་ལན་ག་རེ་བཏང་གི་ཡོད་རེད། ཡང་མིན་ན་ནི་གཅིག་གི་ཁོར་ཡུག་ཉམས་ཆག་འདི་སྲུང་སྐྱོབ་བྱེད་ཡ་གི་ཐབས་ལམ་འདྲ་ག་རེ་བཤད་འདུག་གས། ཐབས་ལམ་འདི་རེད་ད་ཕ་གི་རེད་ཟེར་ད་ཁོ་རང་གིས་གསུངས་མི་འདུག་ཡིན་ནའི་འདི་རེད་ཤག་ད་འདི་ང་རང་ཚོས་འདུག་བསམ་བློ་རེ་བཏང་པ་ཡིན་ན། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཡོད་མེད། ཨ་ནི་རྒྱ་ནག་གཞུང་གིས་བོད་ནས་འགོ་བཙུགས་བྱས་ནས་མར་གཏོར་བཤིག་བཏང་སྟངས། ཁོར་ཡུག་ཉམས་ཆག་བཏང་སྟངས་འདི་གས་ཀྱིས་མི་ལ་ག་ཚོད་གནོད་ཀྱི་ཡོད་མེད། ད་དེ་ཚོའི་གྲས་དེ་ཚོ་ད་ད་ལྟ་ནས་གལ་སྲིད་སྲུང་སྐྱོབ་མ་བྱས་པ་ཡིན་ན་མ་འོངས་པ་ལ་ག་འདྲས་ཆགས་ཀྱི་ཡོད་མེད། དེ་འདྲའི་ཐོག་ལ་ཁོ་རང་སོ་སོའི་ཚོར་བ་བྱུང་བའི་ཐོག་ནས་ཨ་ནི་མི་གཞན་དག་ལ་ད་དྲན་སྐུལ་ཞུ་དགོས་རེད། ཉེན་བརྡ་ཞུ་དགོས་རེད། དེ་གས་འཛམ་བུ་གླིང་གི་མི་ཚང་མ་ལོག་ལ་ད་དེ་དེབ་དེ་བརྒྱུད་བྱས་ནས་ངས་ཀྱི་རེ་སྐུལ་ཞུ་གི་ཡོད། དེ་འདྲས་བོད་ནང་ལ་དཔེར་ན་ཁོ་རང་འདྲ་བོ་བྱས་ན་ད་དང་པོ་ཕྱི་ལོ་1980་དེ་བ་ནང་ནས་བོད་དེ་ཕྱི་ལ་ག་ས་རྒྱལ་སྤྱིའི་ནང་ལ་ཡ་ད་མི་མང་ལ་ཅིག་སྒོ་ཕྱེ་བ་དེ་ནས་བྱས་ནས་ཨ་ནི་ཁོ་རང་ད་མཐའ་མ་འགྲོ་དུས་དེབ་དེ་བྲིས་པའི་སྐབས་ཀྱི་གནས་སྟངས་དེ་གས་མར་གསལ་བཤད་བྱས་ནས་ཉེན་བརྡ་དང་འབྲེལ་བའི་ཐོག་ནས་ཨ་ནི་འབོད་སྐུལ་བཟོ་འདྲ་ཅིག་རེད་ཤག་ད་ད་ལྟ་ནས་བདག་པོ་མ་བརྒྱབ་པ་ཡིན་ན་མཇུག་མ་རྦད་དེ་རི་སྐམ་པོ་ད་ཆུ་ཡང་མེད་པ། ད་ཅིག་སྟོང་པ་སྟོང་རྐྱང་ཅིག་ཆགས་ཡས་ཀྱི་ཉེན་ཁ་འདུག་གལ་སྲིད་བོད་ལ་འདི་འདྲའི་ཉམས་ཆག་ཆེན་པོ་འདི་འདྲ་བྱུང་པ་ཡིན་ན་ཨེ་ཤི་ཡ་ལ་ད་ག་ནང་བཞིན་ཉམས་ཆག་ཡོང་གི་རེད། འོ་འདི་འདྲ་ཅིག་རེ་སྐུལ་གྱི་ཐོག་ནས་བྲིས་གནང་པ་ཅིག་བློ་ཕམ་ངང་ནས་བྲིས་གནང་པ་ཅིག་རེད་ཤག་ལགས། ལགས་སོ། ཨེ་ཤི་ཡ་ཟེར་དུས་ད་ཨེ་ཤི་ཡ་མི་ཐེར་འབུམ་1.3་གྱི་ཆུ་དང་འབྲེལ་བ་ཡོད་རྒྱུ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ལ། ཁོར་ཡུག་གཞན་མང་པོ་ཅིག་དང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་ཁོར་ཡུག་སྐོར་གྱི་དཔེ་དེབ་ཐོག་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་དབྱེ་ཞིབ་གནང་རོགས་བྱས་པ་ཐུགས་རྗེ་ཆེ།